ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ནང་ལ་དེ་ནས་ད་ལྟ་ང་ཚོ་ཁ་སང་སྔོན་མ་གི་ཊེ་ལི་གྷ་རམ་བེད་སྤྱོད་བཏང་སྟངས་སྒང་ལ་ངོ་སྤྲོད་བྱས་ཡོང་དུས་དེ་ནས་དེ་ལྷག་བསྡད་པ་ཁ་ཤས་ཅིག་འདུག་དེ་གས་དེ་ངོ་སྤྲོད་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཨ་ནི་ཊེ་ལི་གྷ་རམ་ཁ་སང་འགོ་སྟོད་དུ་བ་བེད་སྤྱོད་བཏང་བའི་གནས་སྐབས་སུ་དེ་ནས་ཊེ་ལི་གྷ་རམ་ད་ལྟ་ཨའི་པེཌ་ནང་བེད་སྤྱོད་བཏང་ཡོང་དུས་དེ་ནས་ཚོགས་པ་ནང་གི་ཡི་གེ་པར་ཚུར་བཏང་བྱས་ན་རེད། ད་ག་ནང་བཞིན་མི་སྒེར་པ་སོ་སོ་ལ་ནི་ཡི་གེ་པར་དང་ཚུར་བཏང་བྱས་དང་པར་དེ་ཚོ་ཕར་བསྐུར་ཚུར་བྱས་བྱས་དེ་གས་དེ། ཨ་ནི་བདེ་སྲུང་བཏང་ཐུབ་མི་འདུག་དེ་ག་འདྲ་སེ་བཏང་དགོས་ཡོད་མེད་དེ་འདྲ་མང་པོ་ཞིག་དྲིས་ཏེ་སོང་། བྱས་ཙང་ངས་ཨ་ནི་དེ་གཉིས་ཆ་ལ་མར་རོབ་ཙམ་བཏང་ན་བསམ་སོང་། བྱས་ཙང་ད་ལྟ་ག་རེ་འདུག་ལབ་པ་ཡིན་ན་ང་ཚོ་གི་ཊེ་ལི་གྷ་རམ་གི་ད་ལྟ་ཚོགས་པ་ཊེ་ལི་གྷ་རམ་ནང་སྐོར་ཆེ་ཆུང་མང་པོ་འདུག་བྱས་ཙང་དེ་ནས་ཡང་འགྲུལ་པ་ཡིན་ན་ཨ་ནི་ཊེ་ལི་གྷ་རམ་ཁོ་རང་གི་ཕ་གི་ལ་གདམ་ག་སྤྲད་ནས་མང་པོ་ཞིག་སྤྲད་ཀྱི་འདུག་དཔེར་ན་ཨ་ནི་བདུན་ཕྲག་གཅིག་ནང་གི་ད་པར་དེ་ཚང་མ་སེལ་གྱི་ཡིན་ལབ་ཡ་འདྲ་པོ་དང་བདུན་ཕྲག་གཅིག་རྗེས་ད་བདུན་ཕྲག་གཅིག་ནང་ལ་པར་མ་བཏབ་པ་ཡིན་ན་པར་དེ་གི་ཚང་མ་བསུབ་དགོས་ཀྱི་རེད་ཡ་འདྲ་པོ་དེ་འདྲ་དང་ད་དེ་འདྲ་གི་ད། ཨ་ནི་དུས་ཚོད་བསྒྲིགས་ནས་དེ་ནང་ལ་ཨ་ནི་ཚང་མ་བསུབ་དགོས་ལབ་ཡ་དང་ཡང་མིན་ན་སོ་སོ་མི་སྒེར་ནང་GB་དེ་འདྲ་བསྒྲིགས་ནས་ཨ་ནི་GB་ད་ག་སེ་ནང་ལ་ཨ་ནི་ད་པར་ག་ཚོད་ནས་ཉར་ཡ་GB་དེ་ལས་བརྒལ་བ་ཡིན་ན་དེ་ནས་ཡང་རྙིང་པ་དེ་གས་མར་བསུབ་ཤོག་ལབ་ཡ་འདྲ་པོ་དེ་འདྲ་གི་ཡང་ཁོ་རང་གདམ་ག་སྤྲད་འདུག་བྱས་ཙང་དེ་ཚོ་ག་འདྲ་ཞིག་སྤྲད་དགོས་ཡོད་མེད་འོ་དེ་སྐོར་སྟོན་ཡ་ཡིན། ད་དཔེར་ན་ཚོགས་པ་འདི་ནང་གི་ད་ལྟ་གང་དེ་ལ་HH་བྱས་པ་ཞིག་ད་དེ་ག་ངས་ད་ག་ཚོགས་པ་ཞིག་བཟོས་ཡིན། དེ་ལ་HH་མང་པོ་བྱས་པ་ཞིག་ད་ཚོགས་པ་ཞིག་བཟོས་ཡིན། ད་འདི་ནང་གི་པར་འདྲ་བོ་དེ་འདྲ་དང་ད་དེ་ཚོ་ཕར་བདེ་སྲུང་བྱེད་དགོས་ཡོད་པ་ཡིན་ན། དཔེར་ན་ད་བདེ་སྲུང་བྱེད་ཡ་དེ་འདྲ་བོ་ཅིག་ག་པར་ཡིན་ན་པར་ག་ནི་དེ་མ་ཡིན་ན་ཡི་གེ་འདྲ་བོ་དེ་འདྲ་ཡི་གེ་འདྲ་བོ་དེ་འདྲ་ཅིག་ག་ནི། དེ་ནས་ཙི་ནག་ཐོ་བོ་དེ་ལ་མ་བལྟ་བ་ཡིན་ན་more་ལབ་ཡ་ཤོར་more་དེ་ག་ཅིག་ནི། དེ་ག་ནི་དེ་ལ་འགྲིག་རྟགས་ཅིག་སླེབས་སོང་། འགྲིག་རྟགས་དག་གི་ཡོད་ན་འགྲིག་མེད་ན་འགྲིག་གི་མ་རེད། འགྲིག་རྟགས་མེད་ལི་བྱེད་རོགས། དེ་ནས་གང་དེ་ལ་ནི་clear chat་ལབ་ཡ་ཅིག་དང་དེ་ག་ཅིག་ནི། དེ་ག་ནི་ཚར་བ་ཡིན་ན་དེ་ནི་དེ་ལ་དེ། བྱས་ཙང་ད་དེ་ནས་དེ་ག་ནི་ཚར་ན་དེ་ནི་དེ་ལ་clear chat་ལབ་ཡ་ཅིག་དེ་ག་ཅིག་ནི་དེ་ནི་དེ་ལ་delete all་ལབ་ཡ་ཅིག་དང་། དེ་ག་ནི་ཡོད་པས་ན་དེ་ད་ཚོགས་པ་དེ་ནང་ལ་ཡོད་འཇོག་ད་པར་དང་བརྙན་འཇོག་རོགས། འོ་དེ་གའི་ཚང་མ་ནི་དེབ་གཅིག་ལ་མར་བདེ་སྲུང་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་མི་སོ་སོ་སྒེར་པ་ལ་དང་སོ་སོ་མི་གཉིས་བར་ལ་སྐད་བཤད་ན་ད་ག་རང་བྱེད་རེད། དཔེར་ན་དེ་ག་ལ་ཐུག་རྒྱུ་རེད་ཟེར་ནས་ད་ག་རང་དེ་ག་ལ་more་ག་ལ་འགྲོ། འདི་clear chat་ལབ་ན་དང་དེ་ནས་ལ་ཡིན་ན་མི་སྒེར་པ་དེ་གདམ་ག་གཉིས་རེད། གདམ་ག་གཉིས་ག་རེ་ཟེར་ན། དང་པོ་ལྟ་བ་ཡིན་ན་ཐ་མ་ཐ་མ་གཅིག་ཏུ་delete just for me་ལབ་ནས་བ་ཡིན་ན་སོ་སོ་གཅིག་པོ་གང་ཞིག་ད་བྱོས་ར་དེ་ག་དེ་མ་ཤི་རུ་རེད། ཨ་ནི་delete for me and་གྲྭ་པ་དེ་ནང་ངའི་ཕ་རྒྱུད་མིང་དེ་ར་ཕ་རྒྱུད་དེ་དག་བཏང་ཡ་བྱོས་ར་ཚང་གཉིས་ཀ་ཆར་སེ་བྱས་ན་སེ་ན་ཆར་སེ་ཡ་ཡོད་རེད། སོ་སོ་ག་རེ་དགོས་ན་བྱེད། དེ་ཅི་འདུག་སེ་བྱེད་དེ་ནི་འདུག་སེ་བྱས་པ་ཡིན་ན་དེ། ཨ་ནི་ཚང་མ་ཕ་དང་ཚ་དང་བྱེད་འཇུག་བྱོས་ར་ཚང་མ་ཆར་ཤི་རུ་རེད། ད་དེ་ནི་དེ་ལ་setting་ནང་ལ་ཡོང་པ་ཡིན་ན་དེ་ནི་setting་ནང་ལ་ཡོང་དེ་ནི་དེ་ལ་data and storage་ལབ་ཡ་ཅིག་དང་དེ་ནང་ལ་ཡོང་པ་ཡིན་ན་ཨ་ནི་དེ་འོག་ཏུ་ཚོ་ག་རེ་ཡིན་མིན་ཚང་མ་བྱོས་ར་དེ་ངས་བེད་སྤྱོད་བཏང་སྟངས་དེ་བརྙན་ཐུང་གོང་མ་ཡིན་པ་དེ་བཟོས་ཀྱི་ཡོད། བྱས་ཙང་བརྙན་ཐུང་དེ་ག་ལ་ལྟ་ན་ལྟ་ཡ་ཡོད་རེད། བརྙན་ཐུང་དེ་གི་ཚང་མ་ངས་ཡུ་ཊུབ་བརྙན་ཐུང་དག་རོགས་ལ་བཞག་ཡི་གིན། ད་གང་དེ་ལ་ནི་storage usage་ལབ་ཡ་དེ་ངས་ཁ་སང་ངོ་སྤྲོད་བྱས་ཡོད་མ་རེད། དེ་ག་ལ་འགྲོ་བ་ཡིན་ན། དང་པོ་དེ་ལ་keep media་ལབ་རེད། ང་ཚོ་གི་སོ་སོ་གི་ཁ་པར་ཨའི་པེཌ་ནང་ལ་ཡོང་རྒྱུ་གི་པར་བརྗོད་ར་པར་དང་གཉིས་སོ་སོ་ཁྱོན་མ་ལྟ་རྒྱུ་བརྗོད་ར་དེ་གས་དེ་དང་རྒྱུན་རིང་མོ་ག་ཚོད་བསྡད་ཀྱི་ཡོད་མེད་བརྗོད་ར་དེ་རེད། དཔེར་ན་ཉི་མ་གསུམ་ལབ་པ་ཡིན་ན་ད་ང་ཚོ་པར་དང་ལྟད་མོ་ཨ་ནི་གཞན་པ་རིགས་ད་ཕེལ་ཕའིལ་དེ་འདྲ་ག་རེ་བཏང་པ་ཡིན་ན་ལས་ད་ཉི་མ་གསུམ་ནང་ལ་ང་ཚོ་གི་མ་ལྟ་བ་ཡིན་ན་དེ་རང་བཞིན་མར་བསུབ་ཤོག་ལབ་ཡ་བརྗོད་ར་དེ་གདམ་ག་སྤྲད་ཡ་དེ་རེད། དཔེར་ན་ང་ཚོ་དེ་ཉི་མ་གསུམ་བཞག་པ་ཡིན་ན་ཉི་མ་གསུམ་ད་ང་ཚོ་པར་དང་བརྙན་ག་རེ་མ་ཅིག་ཁྱོན་ནས་ཁམས་བཞག་ཡ་ཡོད་ན་དེ་རང་བཞིན་ཁོ་ཤི་འགྲོ་གི་རེད། དེ་ལ་ནི་དུས་ཚོད་བཅོས་ར་དུས་ཚོད་དེ་ཟླ་བ་བདུན་ཕྲག་གཅིག་བྱས་ཟླ་བ་གཅིག་བྱས་ནི་ཁྱོན་བསུབ་མི་དགོས་ལབ་ཡ་ཁོ་རང་གདམ་ག་སྤྲད་དོ། དེ་སོ་སོ་ག་རེ་དགོས་ན་གདམ་ག་སྤྲད་ཡོད་རེད། དེ་ནས་གཉིས་པ་དེ་ག་རེ་ལབ་པ་ཡིན་ན་ནི་maximum cache size་ལབ་དོ། དེ་ག་རེ་ཡོང་དགོས་རེད་ལབ་པ་ཡིན་ན་ང་ཚོ་གི་སོ་སོ་ཁ་པར་ནང་ལོགས་ཡོང་རྒྱུ་གི་ད་པར་དང་བརྙན་དེར་མར་ཕབ་ལེན་བྱས་ཙང་ནི་ཨའི་པེཌ་ནང་བསྡད་བསྡད་ཡོད་ར། ཡིན་ན་དེ་གི་ད་ས་ཆ་ཁོང་འོང་དགོས་ར་བྱས་དེ་ནས་ཁོང་འོང་དུས་ད་ས་ཆ་ཚད་གཞི་དེ་GB་5་ཁེངས་སོང་ན་དེ་ནི་ཁོ་རང་ཨོ་ཊོ་མེ་ཊིག་ཡང་ཁོ་རང་མར་ནི་བསུབ་འགྲོ་ཤོག་ལབ་ཡ་བརྗོད་ར་དེ་ཟེར་ཡ་དེ་རེད། གལ་སྲིད་དེ་ནང་ལ་བསུབ་པ་ཡིན་ན་ཡིན་པ་ཡིན་ན་ལས་ག་རེ་ཡོང་མ་རེད་ལབ་པ་ཡིན་ན། ཨ་ནི་སོ་སོ་གི་ཡང་བསྐྱར་མར་ཕབ་ལེན་བྱས་ཡོད་རེད། ཡང་བསྐྱར་སོ་སོ་དེ་ག་སྔོན་མ་ཡོང་ས་དེ་ག་ལ་འགྲོ་ར་དེ་ག་བསུབ་བསུབ་ལབ་ར་མ་གཏོགས་དེ་ནང་ལ་ད་ལྟ་ང་ཚོ་གི་དཔེར་ན་དེ་འདྲ་བོ་ཡིན་པ་ཡིན་ན་དེ་ཚོ་ནང་ལ་ལྟད་མོ་འདྲ་བོ་དེ་འདྲ་དང་དེ་འདྲ་དོ། དེ་ཚོ་ཤེས་གི་མ་རེད། ཤེས་མ་ཟེར་དེ་འདྲ་ཁོ་ཚོ་མར་ཕབ་ལེན་མ་བྱས་བསྡད་བསྡད་གི་རེད། བྱས་ཙང་དེ་ག་ལ་ཡང་བསྐྱར་ཕར་འགྲོ་ནས་མར་གནས་པ་ཡིན་ན་མར་ཕབ་ལེན་བྱས་ཡོད་རེད། འདུག་སེ་བྱས། དེ་མར་ཕབ་ལེན་བྱས་ཡོད་རེད། བྱས་ཙང་དེ་མར་ཕབ་ལེན་བྱས་ཡོད་རེད། བྱས་དེ་འདྲ་ཡིན་དུས་དེ་ལ་ནི་གདམ་ག་དེ་སོ་སོ་GB་5་ཁེངས་སོང་ན་ད་ག་རང་བྱས་ཤིག་ལབ་ཡ་དང་GB་20་ཁེངས་སོང་ད་ག་རང་བྱས་ལབ་པ་ཡིན་ན་སོ་སོ་གདམ་ག་ཡོད་རེད། དཔེར་ན་GB་20་ཁེངས་སོང་ན་དེ་བྱས་ཤིག་ལབ་པ་ཡིན་ན་ག་རེ་བྱས་པ་ག་འགྲོ་ལབ་ན་སོ་སོ་ཁ་པར་ནང་ལོགས་ཀྱི་GB་བརྗོད་ར་དེ་མར་ཆག་འགྲོ་གི་རེད། ཁ་པར་ནང་ལོགས་GB་ཁེངས་ཡོད་ན་དེ་མར་ཁེངས་ཁེངས་ཚད་མར་ཉུང་འགྲོ་ཡ་རང་ཡིག་དེ་གཅིག་རེད། དེ་ནས་ཡང་སོ་སོ་གི་རང་གི་མར་སེལ་དགོས་ཡོད་པ་ན་དེ་ལ་clear Telegram cache་ལབ་ཡ་དེ་ག་གནས། དེ་ག་གནས་པ་ཡིན་ན་དེ་ནི་པར་དང་བརྙན་ཐུང་དང་ཡིག་ཆ་རིགས་དང་གཞན་པ་རིགས་སོ་སོ་ཡིག་གཟུགས་སེལ་ཡ་རེད། དཔེར་ན་པར་སེལ་མི་དགོས་ལབ་ན་འགྲིག་རྟགས་མེད་ལེ་བཟོས། འདི་བྱས་པ་ཡིན་ན་གཞན་པ་འགྲིག་རྟགས་ཡིན་རྒྱུ་ཚང་མ་ཤེས་འགྲོ་གི་རེད། ཅི་ད་ནི་དེ་ཚང་མ་བཞག་ཨ་ནི་འོ་དེ་བཞག་ཟེར་ཞིག་ལབ་པས་འདུག་བྱེད་བྱེད། འདུག་བྱེད་བྱེད་པས་ན་དེ་ཚང་མ་གཙང་མ་བཟོ་འགྲོ་གི་རེད། ད་དེ་རིང་བརྙན་ཐུང་འདི་ན་དེ་འདྲ་ཅིག་ཡིན། དེ་བརྙན་ཐུང་དེ་ཕན་ཐོགས་པོ་བྱུང་པ་ཡིན་ན་མགྱོགས་པོ་གང་མང་གནང་རོགས་གནང་།